རྣམ་པ་ཚོ་བཀྲ་ཤིས་བདེ་ལེགས། འདི་ཨ་རིའི་རླུང་འཕྲིན་ཁང་ཡིན། དེ་རིང་བོད་རྒྱལ་ལོ་2151 བོད་ཟླ་3 པའི་ཚེས་24 དང་ཕྱི་ཟླ་5 པའི་ཚེས་2 གསར་འགྱུར་ཕྱོགས་བསྡུས་ཀྱི་ལས་རིམ་དེ་བཀྲ་ཤིས་དབང་ཕྱུག་ནས་སྙན་སྒྲོན་ཞུ་གི་ཡོད། ཐོག་མར་ཨ་རིའི་གཙུག་ལག་སློབ་གྲྭ་མང་པོའི་ནང་ཨི་ཟི་རེལ་ལ་ངོ་རྒོལ་མུ་མཐུད་དེ་བྱ་བཞིན་པའི་སྐོར་གཟིགས་རོགས་གནང་། ད་ལྟ་ཨ་རིའི་གཙུག་ལག་སློབ་གྲྭ་མང་པོའི་ནང་ཨི་ཟི་རེལ་ནས་གྷ་ཟའི་ནང་དམག་འདྲེན་ཏེ་ཞི་བའི་མི་སེར་ཚོས་དཀའ་ངལ་ཆེན་པོ་ཞིག་ལ་གདོང་ལེན་བྱ་བཞིན་པར་ངོ་རྒོལ་སྐད་འབོད་རིམ་པར་གནང་བཞིན་པ་རེད། ཨ་རིའི་མངའ་སྡེ་ཀ་ལི་ཧྥོར་ནི་ཡ་ནང་དུ་ཡོད་པའི་UCLA གཙུག་ལག་སློབ་གྲྭའི་ནང་སློབ་ཕྲུག་ཚོས་སྐད་འབོད་བྱེད་བཞིན་པའི་སྐབས་དེར་ཨི་ཟི་རེལ་ལ་རྒྱབ་སྐྱོར་བྱེད་མཁན་མི་གྲངས་100 ཙམ་སླེབས་ཏེ་ཕན་ཚུན་གདོང་ཐུག་བྱས་ཡོད་པ་དང་། ཆུ་ཚོད་3 ཙམ་གྱི་རྗེས་སུ་མངའ་སྡེའི་ཉེན་རྟོག་པ་ཡོང་སྟེ་ལྷིང་འཇགས་བྱུང་ཡོད་པའི་གནས་ཚུལ་ཐོན་འདུག་དགེ་རྒན་ཚོས་ཀྱང་དེ་རིང་དང་སང་ཉིན་ཉིན་གཉིས་ཀྱི་རིང་དྲ་རྒྱ་བརྒྱུད་དེ་སློབ་ཁྲིད་གནང་དགོས་པ་ལས་འཛིན་ཁང་གི་ནང་འཚོགས་མི་དགོས་པའི་བཀའ་རྒྱ་བཏང་ཡོད་པ་རེད་འདུག་དེ་བཞིན་ཨེ་རི་ཛོ་ནི་ཡའི་གཙུག་ལག་སློབ་གྲྭ་དང་ནེའུ་ཨོར་ལིན་ནང་དུ་ཡོད་པའི་ཏུ་ལེན་མཐོ་སློབ་གཉིས་ཀྱི་ནང་དུ་ཡང་ངོ་རྒོལ་སྐད་འབོད་པ་ཕྱོགས་གཉིས་ཀྱི་བར་ཕན་ཚུན་འཁྲུག་རྩོད་ཤོར་བའི་གནས་ཚུལ་ཐོན་འདུག་ནིའུ་ཡོག་ཏུ་ཡོད་པའི་སྙན་གྲགས་ཅན་གྱི་ཀ་ལོན་པའི་མཐོ་སློབ་ནང་སློབ་མ་ཚོས་སྐད་འབོད་བྱེད་བཞིན་པའི་སྐབས་དེར་ཉེན་རྟོག་པ་མང་པོ་ཞིག་སླེབས་ཏེ་ངོ་རྒོལ་བ་སློབ་ཕྲུག་རྣམས་འཛིན་བཟུང་བྱས་ཡོད་པ་དང་ཁུལ་དེ་ནས་ཁྲིད་ཟིན་ཡོད་པ་རེད་འདུག་དེ་བཞིན་དུ་གྲོང་ཁྱེར་ནིའུ་ཡོག་གི་མཐོ་སློབ་གཞན་ཚོའི་ནང་དུ་ཡང་ངོ་རྒོལ་བ་ཚོས་ཉེན་རྟོག་པ་དང་གདོང་ཐུག་བྱས་ཏེ་མང་པོ་འཛིན་བཟུང་བྱས་ཡོད་པའི་གནས་ཚུལ་ཐོན་འདུག་ཡང་ཨ་མི་རི་ཀས་རྒྱ་ནག་དང་ཧོང་ཀོང་སོགས་ཀྱི་བཟོ་ཚོང་ལས་ཁང་ཁག་ཅིག་ལ་ཨུ་རུ་སུར་དམག་དོན་གྱི་རོགས་སྐྱོར་བྱ་བཞིན་པར་ཉེས་ཆད་བཏང་ཡོད་པའི་སྐོར་གཟིགས་རོགས་གནང་། ཁ་སང་ཨ་མི་རི་ཀས་རྒྱ་ནག་དང་ཧོང་ཀོང་གི་བཟོ་ཚོང་ལས་ཁང་ཁག་ཅིག་ལ་ད་ལྟ་ཨུ་རུ་སུས་ཡུཀ་རེན་ལ་དམག་འདྲེན་བཞིན་པའི་སྐབས་དེར་ཨུ་རུ་སུ་ལ་རོགས་སྐྱོར་བྱས་པར་ཉེས་ཆད་བཀལ་ཡོད་པ་རེད་འདུག་སྲིད་འཛིན་སྐུ་ཞབས་ཇོ་བྷའི་ཌེན་མཆོག་ནས་ཀྱང་རྒྱ་ནག་ནས་ཨུ་རུ་སུའི་དམག་དོན་གྱི་བཟོ་གྲྭ་ཁག་ལ་རོགས་སྐྱོར་གྱི་ལག་འབྲེལ་བྱེད་བཞིན་པ་སྔ་ས་ནས་ཉེན་བརྡ་བཏང་ཟིན་ཡོད་པ་རེད། ཨ་རིས་ད་ལྟའི་དམག་དང་འབྲེལ་བའི་ཉེས་ཆད་ཁྱོན་བསྡོམས་300 བཏང་ཡོད་པའི་ཁྱབ་བསྒྲགས་བསྐྱངས་ཟིན་ཡོད་པ་དང་། ཨ་རིའི་ཕྱི་སྲིད་དང་ནོར་སྲིད་དྲུང་ཆེ་རྣམ་གཉིས་ནས་ཀྱང་རྒྱ་ནག་གི་དཔོན་རིགས་ཚོར་ཁོང་ཚོའི་ས་ཁུལ་སུ་ཡོད་པའི་བཟོ་ཚོང་ལས་ཁང་དེ་ཚོར་བཀག་སྡོམ་བྱ་དགོས་རྒྱུའི་རེ་འདུན་རིམ་པར་བཏོན་ཡོད་ན་ཡང་བརྩི་འཇོག་མ་བྱས་པའི་གནས་ཚུལ་ཐོན་འདུག་ཐེངས་འདིའི་ཉེས་ཆད་ཨུ་རུ་སུ། ཨ་ཛར་བྷའི་ཇཱན། སི་ལོ་ཝ་ཀི་ཡ། དེ་བཞིན་ཏུར་ཀི་ལ་སོགས་པའི་ནང་ཡོད་པའི་ཨུ་རུ་སུའི་དམག་དོན་གྱི་བཟོ་གྲྭ་དང་རྫས་སྦྱོར་གྱི་གོ་མཚོན་ཡར་རྒྱས་ཀྱི་ཐད་ལ་ལག་འབྲེལ་བྱ་བཞིན་པའི་བཟོ་ཚོང་ལས་ཁང་ཁག་ཅིག་ལ་བཀལ་ཡོད་པ་དང་། ཨ་རིའི་ཕྱི་སྲིད་དྲུང་ཆེ་སྐུ་ཞབས་ཨན་ཐོ་ནི་བྷི་ལིན་ཀིན་མཆོག་ནས་ཀྱང་རྒྱ་ནག་ལ་འཚམས་གཟིགས་གནང་བའི་སྐབས་སུ་ཨུ་རུ་སུ་དང་འབྲེལ་བའི་བཀའ་མོལ་ཁག་ཅིག་གསུང་གྲུབ་ཡོད་པ་རེད། ཡང་ཨ་རིའི་རྒྱལ་སྤྱིའི་ཆོས་ལུགས་རང་དབང་ལྷན་ཚོགས་ནས་རྒྱ་ནག་དང་བྱང་ཀོ་རི་ཡ་ལ་སོགས་པར་སྐྱོན་འཛུགས་ཀྱི་སྙན་ཐོ་བཏོན་གནང་ཡོད་པའི་སྐོར་གཟིགས་རོགས་གནང་། ཨ་རིའི་རྒྱལ་སྤྱིའི་ཆོས་ལུགས་རང་དབང་ལྷན་ཚོགས་ཀྱིས་འདི་ལོའི་རྒྱལ་ཁབ་ཁག་གི་ཆོས་ལུགས་རང་དབང་གི་ཚད་གཞིའི་སྙན་ཐོའི་ནང་རྒྱ་ནག་དང་འབར་མ། དེ་བཞིན་བྱང་ཀོ་རི་ཡ་ལ་སོགས་པའི་རྒྱལ་ཁབ་ཁག་12ནང་ད་ལྟའང་མི་ཚོར་ཆོས་ལུགས་རང་དབང་ཚད་ལྡན་ཞིག་མེད་པ་བཀོད་གནང་འདུག་ཐོ་གཞུང་འཕར་མའི་ནང་རྒྱ་གར་ཡང་རང་གི་གྲངས་ཉུང་མི་རིགས་ཚོར་ཆོས་ལུགས་རང་དབང་ཚད་ལྡན་ཞིག་སྤྲོད་ཀྱི་མེད་པའི་གྲས་སུ་ཚུད་གནང་འདུག་སྙན་ཐོའི་ནང་རྒྱ་ནག་ནས་བོད་ལ་བོད་མི་ཚོར་ནང་ཆོས་བྱེད་པར་འགོག་རྐྱེན་བཟོ་བཞིན་པ་དང་། ད་ལྟ་ཡང་མི་ཚོས་ཆོས་བྱེད་པར་ཁྲིམས་གཏུག་བྱེད་ཀྱི་ཡོད་པ་བཀོད་ཡོད་པ་རེད། ལྷག་པར་དུ་རྒྱ་གཞུང་ནས་ད་ལྟ་བོད་པའི་ཕྲུ་གུ་ས་ཡ་བརྒལ་བ་རྒྱ་མིའི་གཏན་སྡོད་སློབ་གྲྭ་ཁག་གི་ནང་བཅུག་བཞིན་པ་དང་། ཁོང་ཚོར་བོད་ཀྱི་སྐད་དང་ཡི་གེ། ནང་ཆོས་ལ་སོགས་པར་སློབ་ཁྲིད་བྱེད་ཀྱི་མེད་པ་གསུངས་གནང་འདུག་དེ་ཙམ་མ་ཟད། རིམ་པས་བོད་མི་ཚོས་རང་གི་བླ་མའི་ཡང་སྲིད་ངོས་འཛིན་བྱེད་ཕྱོགས་ཀྱི་ཐད་ལ་ཡང་ཐེ་བྱུས་མེད་པ་བཟོ་གི་ཡོད་པ་ནི། མ་འོངས་པར་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་ཡང་སྲིད་ངོས་འཛིན་གྱི་ཐད་ལ་ཡང་ཐེ་བྱུས་བྱ་རྒྱུའི་གྲ་སྒྲིག་བྱ་བཞིན་པའི་སྐྱོན་བརྗོད་ཞུས་འདུག་མཚམས་འདི་ནས་བོད་དང་རྒྱལ་སྤྱིའི་གསར་འགྱུར་གཞན་ཁག་ཅིག་གཟིགས་རོགས་གནང་། ཡང་བདུན་ཕྲག་འདིའི་གཟའ་ཟླ་བའི་ཉིན་སུད་སི་གྲོས་ཚོགས་འཐུས་མིའི་བོད་དོན་རྒྱབ་སྐྱོར་ཚོགས་པའི་ཚོགས་གཞོན་མ་ཡ་གྷ་རབ་ལགས་དང་གཞན་ཁག་ཅིག་ནས་སུད་སི་གྲོས་ཚོགས་སུ་དཔལ་ལྡན་སྲིད་སྐྱོང་མཆོག་ལ་ཕེབས་བསུ་སྣེ་ལེན་ཞུས་གནང་འདུག་དཔལ་ལྡན་སྲིད་སྐྱོང་མཆོག་གིས་རྒྱ་ནག་དམར་ཤོག་གཞུང་ལ་གདོང་ལེན་བྱེད་པར་བོད་དང་ཡུ་གུར། ཧོང་ཀོང་། ཐའེ་ཝན་གྱི་གནད་དོན་གལ་ཆེན་པོ་ཆགས་ཀྱི་ཡོད་པ་དང་སྦྲགས། རྒྱ་ནག་ལ་བཟང་ཕྱོགས་ཀྱི་འགྱུར་བ་ཞིག་གཏོང་དགོས་ན། ཕྱི་ནང་གི་སྟོབས་ཤུགས་གཉིས་ཚང་དགོས་པ་ལས། ང་ཚོ་ནི་ནང་གི་སྟོབས་ཤུགས་ཡིན་ཞེས་གསལ་བཤད་གནང་ཡོད་པ་རེད། དེ་བཞིན་གྲོས་ཚོགས་འཐུས་མི་རྣམས་ནས་བོད་ནང་གི་ཛ་དྲག་གནས་སྟངས་སེལ་ཐབས་སུ་ལས་འགུལ་རིགས་སྤེལ་གནང་ཡོང་བ་དང་། དམིགས་བསལ་འཛམ་གླིང་སྤྱི་དང་ཡུ་རོབ་ཁྱོན་ཡོངས་ནས་རྒྱ་ནག་ལ་ལྟ་ཕྱོགས་བཟང་པོ་ཞིག་མེད་པའི་དུས་འདིར། སུད་སི་གཞུང་ནས་རྒྱ་ནག་དང་འབྲེལ་བ་གནང་སྐབས་དངོས་ཡོད་གནས་ཚུལ་དང་མཐུན་པའི་སྲིད་བྱུས་བཟུང་དགོས་པའི་རེ་སྐུལ་ཞུས་ཡོད་པ་རེད། སུད་སི་གྲོས་ཚོགས་འཐུས་མི་མ་ཡ་གྷ་རབ་ལགས་ཀྱིས་འདས་པའི་ལོ་རྒྱུས་ཀྱི་མྱོང་བ་ལ་གཞིགས་ཏེ། རྒྱ་ནག་དང་འབྲེལ་བའི་སྲིད་བྱུས་བཟུང་སྟངས་ལ་འགྱུར་བ་དགོས་ངེས་ཡིན་པའི་སྐུལ་འདེད་གནང་ཡོད་པ་རེད་འདུག་ཡང་གླིང་ཕྲན་ཨོ་སི་ཀྲི་ལི་ཡའི་ཉེ་འཁྲིས་སུ་ཆགས་པའི་སོ་ལོ་མོན་ཨའི་ལན་གྱི་ནང་རྒྱ་ནག་ལ་དགའ་ཞེན་ཅན་གྱི་འོས་མི་ཇེ་རེ་མི་མེ་ནི་ལགས་ལ་རྒྱལ་ཁབ་ཀྱི་སྲིད་བློན་བསྐོ་གཞག་གནང་འདུག་ཁོང་ནས་གྲོས་ཚོགས་ཀྱི་ནང་སྲིད་བློན་གྱི་འོས་31 དང་18ཀྱི་རྒྱལ་ཁ་སོན་ཏེ། ཆབ་སྲིད་ཀྱི་སྣེ་མོའི་ཕྱག་ལས་གནང་རྒྱུ་ཡིན་པ་རེད། གསར་དུ་འདེམས་ཐོན་སྲིད་བློན་མ་ནི་ལགས་ནས་དེ་སྔ་ཐའེ་ཝན་དེ་བཞིན་རྒྱ་ནག་གི་ཆ་ཤས་ཤིག་ཡིན་ཞེས་འགྲེལ་བརྗོད་ཡང་གནང་མྱོང་ཡོད་པར། ཁྱིམ་མཚེས་རྒྱལ་ཁབ་ཚོས་ཧང་སང་དགོས་པའི་གནས་སུ་གྱུར་ཡོད་པ་རེད། ཡིན་ན་ཡང་ཁོང་ནས་རྒྱ་ནག་ལ་ཉེ་པོ་དང་ཁྱིམ་མཚེས་རྒྱལ་ཁབ་ཨོ་སི་ཀྲོ་ལི་ཡ་གཙོས་པའི་ནུབ་ཕྱོགས་ལ་མཐའ་གཅིག་ཏུ་རྒྱང་རིང་གི་སྲིད་ཇུས་ཤིག་བཟུང་གི་མ་རེད་ཅེས་གནད་དོན་དབྱེ་ཞིབ་པ་ཚོས་འགྲེལ་བརྗོད་གནང་གི་ཡོད་པ་རེད། ཨོ་སི་ཀྲོ་ལི་ཡའི་སྲིད་བློན་མཆོག་ནས་ཀྱང་ཁོང་ལ་ཐེངས་འདིའི་རྒྱལ་ཁབ་ཀྱི་སྲིད་བློན་གྱི་གོ་གནས་ལ་འདེམས་ཐོན་བྱུང་བར་དགའ་བསུ་ཞུས་གནང་འདུག་མཚམས་འདི་ནས་ང་ཚོ་དེ་རིང་གི་ཕྱོགས་བསྡུས་ཀྱི་གསར་འགྱུར་དེ་མཇུག་སྒྲིལ་ཞུ་གི་ཡོད། རྣམ་པ་ཚོས་ང་ཚོའི་ལས་རིམ་གཟིགས་པར་ཐུགས་རྗེ་ཆེ།